སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ས་གནས་ག་བ་ག་ས་ལ་ཨ་ནི་གཟབ་རྒྱས་ངང་ཞུ་བཞིན་ཡོད་རེད་དེ། ཡིན་ན་ཡང་ལ་དྭགས་ས་གནས་ལ་བརྩིས་པ་ཡིན་ན་ཡུལ་ཁག་གཞན་དང་མི་འདྲ་བའི་ཨ་ནི་ལ་དྭགས་ལ་ཡོད་པའི་ཡུལ་མི་ཡིན་འགྲོ། ལ་དྭགས་སོ་ནམ་གླིང་གཞིས་ཆགས་ལ་ཆགས་པའི་ཨ་ནི་བོད་མི་ཡིན་འགྲོ། ཡང་ལ་དྭགས་ལ་དབྱར་དུས་སུ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་སླེབས་མཁན་མང་པོ་ཞིག་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལན་འཁྲུངས་སྐར་སྲུང་བརྩི་ཞུ་བ་ཡང་མི་ཚང་མ་དམིགས་སུ་བཀར་ནས་དེ་ལ་སླེབས་མཁན་མང་པོ་ཞིག་ཡོད་རེད། ཨ་ནི་ལོ་ལྟར་བཞིན་འདི་ལོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དེ་ལ་དྭགས་ནང་པ་ཚོགས་འདུ། ལ་དྭགས་སོ་ནམ་གླིང་ཨ་ནི་བོད་མི་གཞིས་ཆགས། ཡང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་བཅས་ཚང་འཛོམས་ཀྱིས་ཨ་ནི་གོ་སྒྲིག་ཞུས་པ་ཞིག་རེད། ནི་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཨ་ནི་སྐུ་མགྲོན་གཙོ་བོ་ལ་ལ་དྭགས་དབུས་གཞུང་མངའ་སྡེ་ཡི་སྲིད་སྐྱོང་གཞོན་པའི་ལམ་སྟོན་པ་སྐུ་ཞབས་ཨུ་མང་ནེ་རུ་ལགས་གཙོས་པའི་ཨ་ནི་ལ་དྭགས་ལ་ཨ་ནི་དགོན་ཁག་འདྲ་མིན་ཡོད་པའི་ནང་ནས་ཨ་ནི་ཆོས་བརྒྱུད་འདྲ་མིན་གྱི་རིན་པོ་ཆེ་མང་པོ་ཕེབས་འདུག་ལ། ཡང་ལ་དྭགས་ཀྱི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་མི་སྣ་ཁག་མང་པོ་ཕེབས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྒྱ་གར་གྱི་ཆེས་མཐོ་ཤོས་ཀྱི་གཟེངས་རྟགས་བྷ་རད་རཏྣ་དེ་ཕུལ་དགོས་ཡོད་ལབ་ནས་དེ་སྔོན་ནས་ཨ་ནི་སྒེར་ཡིན་འགྲོ་ཚོགས་པ་མང་པོ་ཞིག་གིས་ཨ་ནི་འབོད་སྒྲ་སྒྲོག་བཞིན་ཡོད་རེད། ཨ་ནི་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་དྭགས་ལ་སྲུང་བརྩི་ཞུ་དུས་ལ་དྭགས་ནང་པ་ཚོགས་འདུའི་ཨ་ནི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་འདི་དང་འབྲེལ་འདི་ག་རླུང་འཕྲིན་ཁང་ལ། དེ་དེ་རིང་ཨི་སྐབས་ལ་དེ་ནི་ངའི་ཞུ་ལོན་ཁག་ཅན་ཅིག་ང་ད་བསམ་ཞིག་ང་ད་ལ་དྭགས་གཞིས་ཆགས་གང་པོའི་ནང་ང་ད། དེ་རིང་སྐུ་ཡི་འཁྲུངས་སྐར་དང་བསྟུན་འཛམ་གླིང་ཁྱོན་ཡོངས་སུ་ཆགས་པའི་ནང་པ་དང་ནང་པ་མ་ཡིན་པ་ཚང་མ་ལ་ཞུ་ལོན་གལ་ཆེ་ཞིག་ཡོད། ཚང་མས་མཁྱེན་གསལ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕྱི་ལོ་1959ལོ་ནས་བཞུགས་ཡོད་དུས་སྐུ་མདུན་ཁོང་གིས་གསུངས་པ་བཞིན་ཁོང་རྒྱ་གར་གྱི་མི་སེར་ཞིག་ལ་གྱུར་ཡོད་ལ། ང་རང་གིས་མཐོང་ཡའི་རྒྱལ་སྤྱིའི་སྟེང་རྒྱ་གར་གྱི་ཞི་བདེའི་ངོ་ཚབ་ཞིག་ཡོད་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་གཞན་སུ་ཡང་ཡོད་མ་རེད། འདི་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་ཡི་གཟེངས་རྟགས་ཕུལ་ཡ་དེ་རྒྱ་གར་ངོས་ནས་བཀའ་དྲིན་བསྐྱང་རྒྱུ་སོགས་ཅི་ཡང་མཐོང་གི་མི་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་ཕུལ་ཡ་དེ་ཅི་ནས་ཀྱང་འོས་པ་ཞིག་རེད་བསམ་གྱི་འདུག་གང་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཅིག་པུ་མིན་པར་འཛམ་གླིང་ཁྱོན་ཡོངས་སུ་ཞི་བདེ་སྤེལ་རྒྱུ་ཡི་མཛད་འཕྲིན་རྒྱས་པ་བསྐྱངས་པ་དེ་རྒྱལ་སྤྱིའི་སྟེང་རྒྱ་གར་གྱི་དམིགས་བསལ་སྐུ་ཚབ་ཞིག་གནང་བཞིན་ཡོད་རེད། དེ་འདྲ་ཡིན་དུས་སྤྱི་ཚོགས་དྲ་རྒྱའི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གི་གཟེངས་རྟགས་ཕུལ་དགོས་ཡོད་པའི་འབོད་སྒྲ་སྒྲོག་བཞིན་འདུག་པས་འདི་ལ་རྒྱབ་སྐྱོར་གནང་རྒྱུ་ཡི་ཚང་མ་ལ་ཞུ་བ་ཡིན། ཡང་དམིགས་བསལ་རྒྱ་གར་གཞུང་ལ་རེ་སྐུལ་བྱེད་རྒྱུ་དེ་ང་ཚོ་ཨ་རུ་ན་ཅལ་ནས་ལ་དྭགས་བར་གྱི་ཧི་མ་ལ་ཡའི་ལྗོངས་ཀྱི་མི་མང་ཚང་མ་ལ་འགན་འཕར་མ་ཞིག་ཡོད་དུས་ཚང་མས་དེའི་ཐད་འབད་བརྩོན་གནང་རྒྱུའི་རེ་སྐུལ་ཞུ་གི་ཡོད། དེ་བཞིན་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་འདི་དང་འབྲེལ། ད་སྤྱིར་བཏང་ནས་སྐུ་མདུན་ཁོ་རང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་དུས་ཙམ་པ་འདི་འདྲ་བོ་མཚན་རྟགས་དང་དེ་འདྲའི་གི་དགོས་པ་ཡོད་མ་རེད་དེ། ཡིན་ན་ཡང་ཞི་བདེ་ལ་དགའ་མཁན་ཚང་མ་གི་སྤོབས་པ་ཡར་རྒྱས་བཏང་ཡ་དང་འདི་ཡི་མཐོང་བརྩི་ཡ་གི་ཆེད་དུ་ང་ཚོ་ལ་དགོས་འདུག་ཟེར་ནས་ད་ལྟ་ཤུགས་རྒྱབ་བསྡད་ཡོད་རེད། ཨ་ནི་ང་རང་གི་ལ་དྭགས་ཀྱི་མི་མང་ཚང་མའི་ཚབ་ཞུས་ནས་ཨ་ནི་རྒྱ་གར་གཞུང་ལ་ཞུ་བ་ཡང་ཕུལ་ཡོད་རེད། ཉི་མ་ང་རང་སྐྱོང་ཚོགས་པའི་ནང་དུ་ཀོན་སི་ལར་ཡིན་དུས་ཙམ་པ་ང་ཚོ་གི་རེ་ཟོ་ལུ་ཤན་པཱ་སི་བྱས་བཞག་ཡོད་རེད། ཨ་ནི་རྒྱ་གར་གཞུང་ལ་ཡང་ཡང་ནས་ཡང་དུ་ཞུ་བ་ཕུལ་ཡོད་རེད། ཨ་ནི་མ་འོངས་པ་ནས་པར་ལི་མེན་ཚོགས་འདུའི་ནང་ལ་ཡང་འདི་འདྲ་བོའི་སྐད་ཆ་ང་ཚོ་ཚང་མ་གིས་མཉམ་རུབ་བྱས་ནས་ཡར་ཐོན་ཡས་ཀྱི་ང་ཚོའི་ད་ལྟ་འཆར་གཞི་འདྲ་འདིང་བསྡད་ཡོད་རེད། ཨ་ནི་ང་ཚོ་གིས་ད་ལྟ་མོ་དི་གཞུང་ལ་རེ་བ་ཡང་ཤུགས་ཆེན་པོ་རྒྱག་གི་ཡོད་རེད། གང་ཡིན་ཟེར་ན་ད་ལ་དྭགས་དམིགས་བསལ་གྱི་ཨ་ནི་ལ་དྭགས་ལ་མ་འགྲུབ་པའི་ལས་ཀ་ཚང་མ་དཔེར་ན་ལ་དྭགས་ཡུ་ཊི་བཟོ་ཡ་དང་དེ་ཚང་མ་མོ་དི་གི་གཞུང་དུས་ལ་ང་ཚོ་གིས་སྒྲུབ་བསྡད་ཀྱི་འདུག་བྱས་ཙང་སྐུ་མདུན་ལ་ཨ་ནི་བྷ་རད་རཏྣ་གི་གཟེངས་རྟགས་ཆེན་པོ་དེ་ཡང་ཕུལ་ཡ་དེ་ཨ་ནི་ང་ཚོ་གིས་མོ་དི་གཞུང་ལ་ཤུགས་རྒྱབ་བསྡད་ཀྱི་ཡོད་རེད་ལ། སྤྱིར་བཏང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་ལ་ཨ་ནི་ཐུགས་བརྩེ་བ་ཆེན་པོས་ལོ་ཕལ་ཆེ་བ་ཨ་ནི་ཞབས་སོར་འཁོད་གནང་མཛད་སྲོལ་ཡོད་རེད་དེ། ཡིན་ན་ཡང་ཏོག་དབྱིབས་ནད་ཡམས་རྐྱེན་པས་ཨ་ནི་ལོ་མཐའ་མ་གསུམ་གྱི་རིང་ལ་ཨ་ནི་ཕེབས་ཐུབ་མེད་དུས་ཨ་ནི་འདི་ལོའི་ཨ་ནི་ཕྱི་ཟླ་7པའི་ཚེས་15ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ལ་དྭགས་ལ་ཕེབས་པའི་གི་ཨ་ནི་མཛད་འཆར་ཡོད་རེད། དེ་དང་འབྲེལ་ལ་དྭགས་ས་གནས་ལ་བརྩིས་པ་ཡིན་ན་ཕྱི་ལོ་2019ལོར་ལ་དྭགས་དབུས་གཞུང་མངའ་སྡེ་ཅིག་གྱུར་པའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཨ་ནི་ཕེབས་ཡ་དེ་ཨ་ནི་ཐེངས་དང་པོ་ཆགས་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།